ལོ་རྒྱུས་ཟིན་བྲིས་37པ་ཡི་ལེའུ་5པ། ད་ལྟ་ང་ཚོ་སྟོན་པ་ཡེ་ཤུ་ཡིས་ལོང་བ་ཞིག་ལ་དྲག་སྐྱེད་གནང་བའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། ཡེ་ཤུ་ལམ་ཁ་དུ་ཕེབས་བཞིན་ཡོད་པའི་སྐབས་སུ་མི་ལོང་བ་ཞིག་བསྡད་ཡོད་པ་ཁོང་གིས་མཐོང་བ་རེད། མི་དེ་ནི་སྐྱེས་དུས་ནས་ལོང་བ་ཡིན་པ་རེད། གཙོ་བོ་ཡེ་ཤུ་ཡི་སློབ་མ་རྣམས་ཀྱིས་ཡེ་ཤུ་ལ་དྲིས་པ། སུ་ཡིས་སྡིག་པ་བྱས་པ་རེད། ཁོང་སྐྱེས་དུས་ནས་ལོང་བ་རེད། མི་དེ་ཡིས་སྡིག་པ་བྱས་པ་རེད་པས། ཡང་ན་ཁོང་གི་ཕ་མ་ཡིས་སྡིག་པ་བྱས་པ་རེད་པས་ཞེས་སྐད་ཆ་དྲིས་པ་རེད། ཡེ་ཤུ་ཡིས་ལན་དུ། མི་དེ་ཡིས་སྡིག་པ་ཅན་གྱི་མ་རེད། ཕ་མ་ཡིས་སྡིག་པ་ཅན་གྱི་མ་རེད། དཀོན་མཆོག་གི་དབང་དེས་བསྟན་གནང་བའི་ཆེད་དུ་མི་དེ་སྐྱེས་དུས་ནས་ལོང་བ་བྱས་པ་རེད་ཞེས་གསུངས་པ་རེད། དེའི་རྗེས་སུ་གཙོ་བོ་ཡེ་ཤུ་ཡིས་ས་སྟེང་ལ་མཆིལ་མ་བཤད་ནས་འདམ་བག་བཟོས་པ་དང་ལོང་བ་ཡི་མིག་ལ་བྱུགས་པ་རེད། སོང་ལ་སི་ལོ་ཨམ་རྫིང་བུའི་ནང་དུ་གདོང་པ་ཁྲུས་ཤོག་ཅེས་བཀའ་གནང་བ་རེད། མི་དེས་སི་ལོ་ཨམ་རྫིང་བུ་ལ་ཕྱིན་ནས་གདོང་པ་ཁྲུས་པ་དང་། དེ་ནས་མིག་ཁ་ཕྱེ་ནས་མཐོང་ཐུབ་པར་གྱུར་ནས་ཁོང་ནང་དུ་ལོག་འགྲོ་བ་རེད། མི་དེ་ཡི་ཁྱིམ་མཚེས་དང་སྔོན་མ་ཁོང་མཐོང་མྱོང་ཡོད་པའི་མི་རྣམས་ཀྱིས། མི་དེ་ནི་དེ་ལ་བསྡད་ནས་སློང་མཁན་དེ་མ་རེད་པས་ཞེས་སྐད་ཆ་དྲིས་པ་རེད། མི་ཁ་ཤས་ཡིས་ཁོང་རེད་ཟེར་བ་དང་ཁ་ཤས་ཡིས་ཁོང་མ་རེད། ཁོང་དང་འདྲ་པོ་འདུག་ཞེས་ཟེར་བ་རེད། འོན་ཀྱང་མི་དེ་ཡིས་ལོང་བ་དེ་ང་ཡིན་ཞེས་ཟེར་བ་དང་མི་དེ་ཚོ་ཡིས་འོ་ན་ཁྱེད་ཀྱི་མིག་ག་འདྲ་སེ་མཐོང་ཐུབ་པ་རེད་ཞེས་སྐད་ཆ་དྲིས་པ་རེད། མི་དེ་ཡིས་ལན་དུ། ཡེ་ཤུ་ཟེར་བ་མི་ཞིག་གིས་འདམ་བག་བཟོས་ནས་ང་ཡི་མིག་ལ་བྱུགས་བྱུང་། དེ་ནས་ཁོང་གིས་ང་སི་ལོ་ཨམ་རྫིང་བུ་ལ་འགྲོ་ནས་ཁྲུས་ཞེས་བཀའ་གནང་བྱུང་། ང་དེ་ལ་འགྲོ་ནས་ཁྲུས་པ་ཡིན། དེ་ནས་ངའི་མིག་ཁ་ཕྱེ་ནས་མཐོང་ཐུབ་པ་བྱུང་ཞེས་ལན་གནང་བ་རེད། ཁོ་ཚོ་ཡིས་དྲིས་པ། མི་དེ་ག་པར་འདུག་ངས་ཧ་གོ་གི་མེད་ཞེས་ལན་གནང་བ་རེད། དེ་ནས་ཁོ་ཚོ་ཡིས་སྔོན་མ་ལོང་བ་ཡི་མི་དེ་ཕ་རི་ཤི་པ་རྣམས་ཀྱི་རྩར་ཁྲིད་འགྲོ་བ་རེད། ཕ་རི་ཤི་པ་རྣམས་ཀྱིས་ཀྱང་སྐད་ཆ་དྲིས་པ། ཁྱེད་ཀྱི་མིག་ག་འདྲ་སེ་མཐོང་ཐུབ་པ་རེད། ཁོང་གིས་ལན་དུ། ཁོང་གིས་ངའི་མིག་ལ་འདམ་བག་བྱུགས་ནས་ངས་ཁྲུས་པ་ཡིན། དེ་ནས་ངས་མཐོང་ཐུབ་ཀྱི་འདུག་ཞེས་ཞུས་པ་རེད། ཕ་རི་ཤི་པ་རྣམས་ཀྱིས་སྔོན་མ་ལོང་བ་ཡོད་པའི་མི་དེས་ད་ལྟ་མཐོང་ཐུབ་ཀྱི་ཡོད་པ་དེ་ལ་ཡིད་ཆེས་མ་བྱས་པར་ཁོང་གི་ཕ་མ་གཉིས་ཆ་སྐད་བཏང་བ་རེད། དེ་ནས་ཁོང་གཉིས་ལ་དྲིས་པ། བུ་དེ་ཁྱེད་ཚོ་ཡི་བུ་རེད་པས། སྔོན་མ་སྐྱེས་དུས་ནས་ལོང་བ་ཡོད་པ་དེ་རེད་པས། ད་ལྟ་ཁོ་ག་འདྲ་སེ་མཐོང་ཐུབ་པ་རེད་ཞེས་སྐད་ཆ་དྲིས་པ་རེད། ཕ་མ་གཉིས་ཀྱིས་ལན་དུ། བུ་དེ་ང་ཚོ་ཡིན། སྐྱེས་དུས་ནས་ལོང་བ་ཡིན་པ་དེ་ང་ཚོ་ཧ་གོ་གི་ཡོད། ཡིན་ན་ཡང་། ཁོང་ག་འདྲ་སེ་མཐོང་ཐུབ་པ་དང་མི་སུ་ཡིས་ཁོང་ལ་དྲག་སྐྱེད་གནང་བ་དེ་ང་ཚོ་ཧ་གོ་གི་མེད། ད་ལྟ་ཁོང་ཆེན་པོ་ཆགས་ཡིན་ཙང་ཁོང་ལ་སྐད་ཆ་དྲིས་དང་ཁོང་གིས་ལན་གནང་གི་རེད་ཞེས་ཞུས་པ་རེད། ཕ་རི་ཤི་པ་རྣམས་ཀྱིས་ཡང་བསྐྱར་ཁོང་ལ་སྐད་ཆ་དྲིས་པ། ཁོང་གིས་ཁྱེད་ལ་ག་རེ་གནང་སོང་། ང་ཚོ་ཁོང་སྡིག་ཅན་ཡིན་པ་ཧ་གོ་གི་ཡོད། ཁོང་གིས་ཁྱེད་ཀྱི་མིག་ག་འདྲ་སེ་ཁ་ཕྱེ་བ་རེད་ཞེས་སྐད་ཆ་དྲིས་པ་རེད། མི་དེ་ཡིས་ལན་དུ། ཁོང་སྡིག་ཅན་ཡིན་མིན་ངས་ཧ་གོ་གི་མེད། བྱ་བ་གཅིག་ངས་ཧ་གོ་གི་ཡོད། སྔོན་མ་ང་ལོང་བ་ཡིན། ད་ལྟ་ང་མཐོང་ཐུབ་ཀྱི་ཡིན་ཞེས་ཞུས་པ་རེད། ངས་སྔོན་མ་ནས་ཁྱེད་ཚོ་ལ་བཤད་པ་ཡིན། ཡིན་ན་ཡང་ཁྱེད་ཚོ་ཡིས་ཉན་མེད། ཁྱེད་ཚོ་ཡང་བསྐྱར་ཐོས་འདོད་ཡོད་པ་དེ་ག་རེ་ཡིན་ནམ། ཁྱེད་ཚོ་ཁོང་གི་སློབ་མ་ཞིག་བྱ་འདོད་འདུག་གམ་ཞེས་སྐད་ཆ་དྲིས་པ་རེད། ཕ་རི་ཤི་པ་རྣམས་ཀྱིས་ཁོང་ལ། ཁྱེད་རང་སྐྱེས་དུས་ནས་སྡིག་ཅན་རེད། ཁྱེད་ཀྱིས་ང་ཚོ་ལ་དེ་འདྲ་ག་འདྲ་སེ་ལབ་ཐུབ་ཀྱི་འདུག་གམ་ཞེས་ཟེར་ནས་ཁོང་མཆོད་ཁང་ཡི་ཕྱི་ལ་ཕུད་པ་རེད། ཕ་རི་ཤི་པ་རྣམས་ཀྱིས་མི་དེ་ལ་ག་རེ་བྱས་ཡོད་པ་གནས་ཚུལ་དེ་གཙོ་བོ་ཡེ་ཤུ་ཡིས་ཐོས་པ་དང་། དེ་ནས་གཙོ་བོ་ཡེ་ཤུ་ཡིས་མི་དེ་འཚོལ་ནས་གསུངས་པ། ཁྱེད་ཀྱིས་མི་ཡི་བུ་ལ་ཡིད་ཆེས་འདུག་གམ་ཞེས་དྲིས་པ་རེད། མི་དེ་ཡིས་ཁོང་སུ་རེད། ང་ལ་གསུང་རོགས། དེ་ནས་ངས་ཁོང་ལ་ཡིད་ཆེས་བྱེད་ཀྱི་ཡིན་ཞེས་ཞུས་པ་རེད། ཡེ་ཤུ་ཡིས་གསུངས་པ། ཁྱེད་ཀྱིས་མི་དེ་མཐོང་མྱོང་ཡོད་རེད། དངོས་གནས་རེད། མི་དེ་ད་ལྟ་ཁྱེད་ལ་སྐད་ཆ་བཤད་བཞིན་ཡོད་པ་དེ་རེད། དེ་ནས་མི་དེ་ཡིས་ཞུས་པ། གཙོ་བོ་ལགས། ང་ཡིད་ཆེས་བྱེད་ཀྱི་ཡིན་ཞེས་ཞུས་ནས་གཙོ་བོ་ཡེ་ཤུ་ལ་དད་པ་ཕུལ་བ་རེད།